མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོགས། ཚང་མ་བདེ་པོ་ཡོད་ཤག་རེད། ད་ཁ་སང་ང་གཉིས་བརྙན་ཐུང་ཞེ་དྲག་བཟོས་རག་མ་དང་པོ་ཉིད་ལ་དགོངས་སེལ་ཞུ་ཡ་ཡིན། ཚང་མ་བདེ་པོ་ཡོད་ཤག་རེད་རོགས། ད་ལན་ངས་དེ་བཅར་དགོས་རྒྱུ་མཚན་གཙོ་བོ་དེ་ནི་གསལ་བསྒྲགས་གལ་ཆེན་པོ་ཅིག་ཡིན་རོགས། གསལ་བསྒྲགས་དེ་ད་ང་རང་ཚོ་སུད་སི་ནང་བཞུགས་མཁན་བོད་རིགས་མི་མང་ཚོ་ལ་ཡིན་ཞུ་ཡ་ཡིན། ཁ་སང་ང་འདི་གསལ་བསྒྲགས་ཅིག་བྱེད་རོགས་གནང་ཞེས་ཞུ་གི་འདུག་རོགས། དེ་ཡིན་ཙང་གསལ་བསྒྲགས་དེ་ག་རེ་ཡིན་ཟེར་ན། ད་ལྟ་ང་རང་ཚོ་སུད་སི་ལ་ནི་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་སུད་སི་ལ་ཕེབས་ཡོད་རེད་བ། ནི་འདི་སྐབས་ལ་འདི་གནང་ཡ་རེད་ཤག་ག་རེ་ཟེར། ནི་འཇམ་པའི་དབྱངས་ཀྱི་ཁ་སང་ང་ཚོ་འདི་གསལ་བསྒྲགས་འདི་མི་མང་ལ་བཏང་ཚར་ད་འདི་ཡོད། རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་གནང་ཡ་འདུག་རོགས། སྐྱབས་རྗེ་ཤར་པ་ཆོས་རྗེ་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་སུད་སི་ཞབས་སོར་འཁོད་པའི་དུས་ཁོམ་དང་བསྟུན། དེ་ནས་མི་མང་རྣམས་ལ་འཇམ་དཔལ་དབྱངས་དང་སངས་རྒྱས་སྨན་བླ་བཅས་ཀྱི་རྗེས་གནང་བཀའ་དྲིན་བསྐྱང་རྒྱུ་ཐུགས་གཏན་འཁེལ་བར་བརྟེན། གཤམ་གསལ་དུས་ཚོད་དེར་མི་མང་གང་ཕེབས་གནང་བ་ཡོང་ཞུ་ཟེར་བ། འདི་ས་ཆ་དེ་ག་བ་རེད་ཟེར་ན། ས་ཆ་དེ་ག་བ་རེད་ཤག་འཛོམས་ཡས་དེ་ཞོགས་ཀའི་ཆུ་ཚོད་9་པ་ལ་རེད་ཤག་རེད་བ། ས་ཆ་དེ་ག་བ་ངེས་པ་ཅིག་ལྟ་འོ། ཨོ་ལེ་འདི་ལ་རེད་བ། རི་ཀོན་ལ་རེད་ཤག་ཡ། རི་ཀོན་དགོན་པ་ལ་རེད་ཤག་འོ་འདི་འདྲ་ཡིན་ཙང་ནས་ཁྱེད་རྣམ་པ་ཚང་མ་དུས་ཚོད་ན་ད་ང་རང་ཚོ་ད་སུད་སི་ལ་ཆོས་ཆོས་ཀྱི་དུས་ཚོད་དེ་དཔེ་དཀོན་པོ་རེད་བ། འདི་འདྲ་ཡིན་ཙང་ནས་ཁྱེད་རྣམ་པ་ཚང་མ་དུས་ཚོད་ན་འདི་སྐབས་ལ་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན་རེད་བ། ནི་ཁོང་གིས་ད་ག་ས། སྐྱབས་རྗེ་ཤར་པ་ཆོས་རྗེ་ངག་དབང་འབྱོར་ལྡན་དཔལ་བཟང་པོ་རྣམ་ཐར། རྣམ་ཐར་སྙིང་བསྡུས་བཅས་ནི་ཁྱེད་རྣམ་པ་ལ་ཕུལ་ཆོག་པ་ཞིག་ཡིན་རོགས། ད་མི་མང་ཆེ་གིས་རྣམ་ཐར་དེ་ཧ་གོ་མ་རེད། དེ་ཡིན་ཙང་། སྤྱི་ལོ་1956་ལོར་གཙང་རྒྱལ་འཛིན་དབང་འདུས་ཡབ་ཚུལ་ཁྲིམས་བསྟན་འཛིན་དང་ཡུམ་སྐྱིད་པ་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། དགུང་ལོ་3་ལ་རྒྱ་གར་དུ་ཕེབས། སྤྱི་ལོ་1972་ལོ་སེར་སྨད་གྲྭ་ཚང་དུ་ཆོས་སྒོར་ཞུགས། རྗེ་བཙུན་ངག་དབང་ཐེག་མཆོག་དྲུང་ནས་བར་མ་རབ་བྱུང་དང་དཔེ་ཁྲིད་མང་དུ། དཔེ་ཁྲིད་མང་དུ་ཞུས་ཟེར་བ། སྤྱི་ལོ་1977་ལོར་ལ་བྲག་རྒྱབ་རྡོ་རྗེ་འཆང་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་དང་། སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་ཞལ་སྔ་ནས་བསྙེན་རྫོགས་ཀྱི་སྡོམ་པ་ཞུས། སྐལ་པ་བཟང་པོ་ཐོབ་ཤག་ཞུ་ཡིན་རོགས། བཀའ་དྲིན་ཟླ་མེད་དགེ་ཚུལ་ཁྲིམས་དང་། མཁན་ཟུར་རིན་པོ་ཆེ་འཕྲིན་ལས་སྟོབས་རྒྱས་དཔལ་བཟང་པོ་མཆོག་གིས་གཙོས་བླ་མ་དགེ་བའི་བཤེས་གཉེན་མང་པོ་བསྟེན་ནས་གཞུང་ཆེན་བཀའ་པོད་ལྔ་སོགས་ལ་སློབ་གཉེར་ཚུལ་བཞིན་དུ་མཛད་རོགས། སྤྱི་ལོ་1983་ལོར་རིགས་ཆེ་ཆུང་གི་ཚོགས་ལངས་བཞེངས་པ་དང་སློབ་གཉེར་བ་མང་པོས་གཞུང་ཆེན་དཔེ་ཁྲིད་གནང་ས། དགེ་ལུགས་དགེ་སྒྲུབ་ཆེན་པོའི་ལོ་འདུན་ཕེབས་ཏེ། སྤྱི་ལོ་1990་ལོའི་གདན་ས་ཆེན་པོ་གསུམ་ལ་གྲྭ་སྐོར་མཛད་ནས་ལྷ་རམས་ཨང་རིམ་དང་པོ་མཚན་གནས་བཞེས་ས། དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆོས་ཞུགས་དང་། ཊཱི་ཀ་དམ་འཇོག་ཀྱང་ལེགས་པར་མཛད་ས། སྤྱི་ལོ་1999་ལོར་༸གོང་ས་༸སྐྱབས་མགོན་ཆེན་པོའི་རྒྱུད་སྟོད་བླ་མ་དབུ་མཛད་ཀྱི་ཕྱག་རྟགས་སྩལ་ས། རིམ་གྱིས་མཁན་རིན་པོ་ཆེ་ཁྲིར་ཕེབས་ཏེ་བཤད་སྒྲུབ་ཀྱི་བྱ་བ་རྣམས་ཡང་དག་པར་བསྒྲུབས་ས། སྤྱི་ལོ་2009་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་སྲད་རྒྱུད་གྲྭ་ཚང་གི་མཁན་པོ་ཕྱག་རྟགས་ཕེབས་ས། གྲྭ་ཚང་དེ་ཉིད་ཀྱི་ཕྱི་ནང་གཉིས་ཀ་དཀར་ཆག་ཚུལ་དང་དྲ་འབུ་ཕུག་ལ་ཕེབས་པའི་རླབས་ཆེན་སྒྲུབ་གྲྭ་ཐོན་པའི་དགེ་འདུན་པ་རྣམས་ཀྱི་དད་པའི་ཞིང་དུ་གྱུར་ས། སྤྱི་ལོ་2021་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐྱབས་མགོན་ཡིད་བཞིན་ནོར་བུ་དབུས་སེར་སྨད་གྲྭ་ཚང་གི་མཁན་པོ་ཕྱག་རྟགས་རིན་པོ་ཆེ་སྤྱི་བོར་ཕེབས། གྲྭ་ཚང་གི་སྔར་སྲོལ་བཟང་པོ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་ཆོས་ར་གསར་པ་བཞེངས་དང་། འཛིན་བདག་ཀྱང་མཛད་ས། སྤྱི་ལོ་2025་ལོར་༸གོང་ས་ཐམས་ཅད་མཁྱེན་པ་མཆོག་གིས་ཤར་རྩེ་ཆོས་རྗེ་ཕྱག་རྟགས་རིན་པོ་ཆེ་སྤྱི་གཙུག་ནང་དགའ་ལྡན་འདུ་ཁང་ཁང་ཚན་དང་ཚོགས་ཆེན་ཤར་རྩེ་གྲྭ་ཚང་གི་ཆོས་ར་བཅས་སུ་སྔར་སྲོལ་བཞིན་ཤར་པ་ཆོས་རྗེ་ ཁྲི་སྟོན་མཛད་སྒོ་མཉམ་ཞུགས་དགའ་སྟོན་གྱི་གོ་སྐབས་བཟང་པོ་ཐོབ། ཕྱི་ནང་གཉིས་ཀྱི་དད་ལྡན་བརྒྱ་ཕྲག་དང་སྟོང་ཕྲག་མང་པོ་དབང་ལུང་ཁྲིད་སོགས་སྩོལ་གནང་མཛད་པའི་རྣམ་ཐར་ལགས་སོ་ཟེར་བ་དང་ཁོང་གི་རྣམ་ཐར་མདོར་བསྡུས་ཅིག་ད་ཁ་ཚིག་ང་ལ་བསྐུར་བ་ནང་བཞིན་གྱི་ངས་ཁྱེད་རྣམ་པ་ལ་ཕུལ་བཞག་ཡོད་ར། ཁྱེད་རྣམ་པ་ཚང་མ་གིས་ད་བླ་མ་དང་ངོ་ཤེས་ཀྱི་ཡོད་ཀྱི་ར། བླ་མ་འདི་རེད་ཤག་ར། ནི་ད་ལྟ་སུད་སི་ལ་ནི་དབང་ལུང་གནང་བ་ད་ང་ཚོ་དེ་དུས་ཚོད་བཟང་པོ་འདི་ལ་ཁྱེད་རྣམ་པ་ཚང་མ་དུས་ཚོད་ནང་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན་ར། དེ་ནི་ཁོང་གི་སྐུ་པར་མང་པོ་ཅིག་འདུག་ར། འོ་འདི་འདྲ་འདྲ་བོ་ཅིག་རེད། ད་ང་རང་ཚོ་ཆོས་ཞུ་ཡ་གི་དུས་ཚོད་བཟང་པོ་ཅིག་ད་ང་ཚོ་ཁ་ཚ་ལ་བླ་མ་ཕེབས་ཀྱི་ཡོད་རེད་ཡོ། ནི་མ་རྒྱ་གར་ལ་འགྲོ་མ་རེད། ནེ་པཱལ་ལ་འགྲོ་མ་རེད། བླ་མ་ཁ་ཚ་ལ་ཕེབས་ཀྱི་འདུག་ཁྱེད་རྣམ་པ་ཚང་མ་དུས་ཚོད་ན་འདི་སྐབས་ལ་ཕེབས་རོགས་གནང་ཟེར། ད་ང་རང་ཚོ་གི་འཇམ་པའི་དབྱངས་ཀྱི་དེ་བཀའ་དབང་རག་གི་འདུག་དེ་ཡིན་ཙང་ང་རང་ཚོ་བསོད་བདེ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ར། འདི་འདྲའི་འདྲ་བོ་ཅིག་རེད་ཤག་ཁ་སང་ནས་ངེད་ཀྱིས་ད་ད་རང་གི་གསལ་བསྒྲགས་གཙོ་བོ་དེ་འདི་རང་གི་ཆེད་དུ་ཡིན་ར། ཁ་སང་ནས་བརྙན་ཐུང་ཞེ་དྲག་ཞིག་བཟོས་རག་མ་སོང་། ཁ་ཤས་ཀྱིས་ད་ངེད་ཀྱི་བརྙན་ཐུང་ཚ་བོ་ཚ་བོ་མང་པོ་ཞིག་བཟོས་དགོས་པ་དེ་བརྙན་ཐུང་བཟོས་རག་མ་སོང་ར་དགོངས་སེལ་ཞུ་ཡ་ཡིན། ད་རིང་གཟའ་ཉི་མ་ཡིན་པའི་ཙང་དུས་ཚོད་འདུག་ར། ཁ་སང་ང་ལ་རེ་བ་བྱེད་ཀྱི་འདུག་ར། བརྙན་ཐུང་ཅིག་བཟོས་རོགས་གནང་ཞུ་གི་འདུག་ར། ངེད་ཀྱིས་ད་ཡིན་ད་ཡིན་ད་ཡིན་ཕར་ཕྱོགས་དེ་ལ་ནི། མི་མང་པོ་ཅིག་ད་བརྙན་ཐུང་ལྟ་ན་མང་ཧ་གོ་གི་འདུག་ད་ང་ཚོ་ཚོགས་པ་ནང་ད་གསལ་བསྒྲགས་བྱེད་དགོས་རེད། ད་ད་རིང་བླ་མ་དེ་འདྲ་ཅིག་ཕེབས་ཀྱི་འདུག་ཅིག་ཅིག་གསལ་བསྒྲགས་བྱེད་ཁོང་ཚོ་ཞེ་དྲག་ལྟ་གི་མི་འདུག་བརྙན་ཐུང་རྒྱུན་ཏོག་ཙམ་མང་ང་ལྟ་གི་ཡོད་ཙང་དེ་ནས་པའི་ཆ་ནས་ངས་དུས་རྒྱུན་དུ་ངེད་ཀྱིས་གསལ་བསྒྲགས་མང་པོ་ཅིག་བྱེད་ཀྱི་ཡོད་རོ། ཁ་ཆུང་མ་རེད། ཁ་སང་རི་ཀོན་ལ་བླ་མ་དེ་ནས་ཁ་ཤས་ཀྱིས་ང་ལ་གསལ་བསྒྲགས་བྱེད་རོགས་བྱེད་ལབ་ན་ཡིན་དེ་ཡིན་ལབ་ཀྱི་ཡོད། གསལ་བསྒྲགས་བྱེད་ཡ་ཅིག་དཀའ་ལས་ཞེ་དྲག་མི་འདུག་ཨ་ཡ། ད་ཁྱེད་རྣམ་པ་གིས་གཙོ་བོ་དེ་རྒྱབ་སྐྱོར་བྱས་ནི་ཕར་ལ་ཕེབས་རོགས་གནང་ཟེར། ནི་དབང་དང་ལུང་སེམས་པ་གཙང་མ་བྱས་ནས་ཡ། ཕེབས་རོགས་གནང་ཟེར་ཞུ་ཡ་ཡིན་རོ། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ར། ཡུན་རིང་པོ་ཞེ་དྲག་མ་བཀག་བྱས་སྐར་མ་6ནས་7བར་ད་བརྙན་ཐུང་འདི་བཟོས་ཡིན་རོ། འོ་འདི་འདྲ་ཅིག་རེད་ཤག་ནི་ཚང་མ་མི་མང་ཚང་མ་གང་མང་མང་ནི་རི་ཀོན་དགོན་པ་ལ་ཕེབས་རོགས་གནང་ཟེར། ད་དུས་ཚོད་འདི་ཕལ་ཆེར་ཕལ་ཆེར་མགྱོགས་པོ་རེད་འདུག་ཁ་སང་དུས་ཚོད་འདི་ག་དུས་རེད་ཤག་ཟེར་ན། དུས་ཚོད་འདི་ཕལ་ཆེར་ཕལ་ཆེར་མགྱོགས་པོ་རེད་འདུག་ད། ཕྱི་ལོ་2025ཟླ་བ་4པའི་ཚེས་13རེས་གཟའ་ཉི་མ་ལ་རེད་འདུག་ར། རི་ཀོན་ཆོས་འཁོར་དགོན་དུ། ཟླ་བ་4པའི་ཚེས་13རེད་འདུག་ད། ཚེས་13རེད་12རེད། ཚེས་12ཤག་སྤྱི་ཟླ་4པའི་ཚེས་12ཁྱེད་རང་ཚོ་ཡིད་ལ་བཞག་རོགས་གནང་། སེམས་ལ་བཞག་རོགས་གནང་ཟེར་ཞུ་ཡ་ར། འོ་ལགས་སོ། གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། རྗེས་མ་ལེ་ཚན་ནང་མཇལ་འོང་། ཚང་མ་སེམས་པ་དེ་གཙང་མ་བྱེད། སྐྱིད་པོ་བྱེད་དེ་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།